སྒྲུབ་དང་ཚུལ་བཞིན་གྱི་ཨ་ནི་སྒོ་ནས་ག་ས་འགྲེལ་བཤད་མ་བརྒྱབ་ན་ཨ་ནི་དེ་ལྟ་བུ་རེད་ཟེར། དེ་རེད། ད་ལྟ་གི་ནོར་བཞག་པ་ཡ་དེ་རེད། མཐའ་སྒྲུབ་དང་ཚུལ་བཞིའི་སྒོ་ནས་ག་ས་དེ། མཐའ་སྒྲུབ་དང་ཚུལ་བཞི་གི་ལྟ་སྐོར་གྱི་གཅིག་གི་ག་ས་ ཨ་ནི་ཡ་དེ་མཐའ་སྒྲུབ་དང་ཚུལ་བཞིའི་སྒོ་ནས་ག་ས་དེ་རྒྱུད་དོན་རྟོགས་ཐུབ་རེད་ད། མཐའ་སྒྲུབ་དང་ཚུལ་བཞིའི་སྒོ་ནས་ད་རྟོགས་ཐུབ་ད། རྟོགས་ཐུབ་རེད། ད་རེད། མཐའ་ཨ་ནི་རྒྱན་བདུན་དགོས་མ་རེད་བ་དེ་ནི། རྒྱན་བདུན་དགོས་མ་རེད་བ་ད། རྒྱན་བདུན་དགོས་མ་རེད་ལབ་ཡོད་མ་རེད། རྒྱན་བདུན་ཡང་དགོས་རེད། ཡིན་ན་ཨ་ནི་ད་རྒྱུད་དོན། དེ་ལྟར་རེད་དེ་ལས་བ་ད། ནི་དེ་གནས་ཀྱི་དེ་ཉིད་ལ། བྱང་ཆུབ་སེམས་དཔའ་ད་དེ་ཨ་ནི། ད་དུ་མ་ཡིན་པ་ད་ལྟ་བསྟན་པ་རིན་ཆེན་སྒྲོན་མེ་ཁ་ཐུག་ཡོད་རེད་བ། ད་ཐིག་ལ་གེ་བསྟན་པ་རིན་ཆེན་སྒྲོན་མེ་ཐིག་ལ་ད་དུ་ག་རེ་ད། དམ་པ་རིགས་བརྒྱ་ཁོ་རང་གི་ལུས་ཡང་སྐབས་སུ་དེ་དམ་པ་རིགས་བརྒྱ་ལ་དབྱེ་བ་ཕལ་ཆེར་བཞི་བཞི་ཡོད་རེད། ནང་གསེས་ཀྱི། ཁྱབ་པ་ཡིན་ན། ཡ་དྲང་དོན་ཡིན་ན། ཡ་དྲང་དོན་གྱི་ཡ་ཤེས་པ་ཡིན་ཁྱབ་དང་། ཁྱབ་ན་དེ་བཞིན་གཤེགས་པ་མི་བསྐྱོད་པ་ཞེས་པའི་དེ་འདྲ་གི་ཞི་ལྷག་གི་རྣམ་པ་ཅན་མི་བསྐྱོད་པ་དེ་ཆོས་ཅན། ཡ་དྲང་དོན་གྱི་ཤེས་པ་ཡིན་པར་ཐལ། ཨ་ལས་ཁྱོད་དྲང་དོན་དང་དྲང་དོན་གྱི་ཤེས་པ་གཉིས་ལ་ཁྱད་པར་ཟེར་རེད། དེང་གི་ཁྱོད་ང་ལ་དེ་ལབ་མ་སོང་ད། དྲང་ངེས་ཀྱི་ཤེས་པ་ལ་དྲང་ངེས་གཉིས་དང་དྲང་ངེས་ཀྱི་ཤེས་པ་ལ་ཁྱད་པར་ཡོད་རེད་ཟེར་འདི་ལབ་སོང་། ད་དེ་ལབ་ནས་འགྲིག་རེད་བ། ཡ་དྲང་ངེས་གཉིས་དང་ཡ་དྲང་ངེས་གཉིས་ཀྱི་ཡ་ཤེས་པ་གཉིས་གཅིག་པ་ཡིན་ཟེར་གྱི་ཡིན་པར་ཐལ། དྲང་ངེས་གཉིས་དང་ཡ་དྲང་ངེས་གཉིས་ཤེས་པ་གཉིས་གཅིག་པ་ཡིན་ཟེར་གྱི་ཡིན་པར་ཐལ། དྲང་ངེས་གཉིས་དང་དྲང་ངེས་གཉིས་ཤེས་པ་གཉིས་སུ་ཡོད་ལ་ཡ་དེ་ལ་ཁྱད་པར་ཡོད་ལ་ཟེར། དེ་གཉིས་ཁྱད་པར་ཡོད་ལ་ཟེར་བ། ད་ད་ལྟ་ཁྱད་པར་མེད་ལ་ཡ་དེ། ཁྱད་པར་མེད་ལ་ཡ། ནས་ག་རེ་ཟེར་ན། ཡ་དྲང་དོན་དང་ཡ་ཟེར་བ། དྲང་དོན་གྱི་ཤེས་པ་གཉིས་ལ་ཁྱད་པར་མེད་ཟེར་གྱི་ཡིན་པའི་ཕྱིར་དུ་ཡོད་པ་ཡིན་ཏེ། དེས་ན། དཀའ་ངལ་དང་བཀའ་ས་དཀའ་ངལ་ དཀའ་ངལ་དང་བཀའ་ས་འབད་པ་ཡིན་པ་ནས། རྩ་རྒྱུད་ཀྱི་དོན་ནི་རྩ་རྒྱུད་ཀྱི་དོན་གོ་བ་དེ་ཤེས་རྒྱུད་ལ་རག་ལས་པ་དང་། རྩ་རྒྱུད་ཀྱི་དོན་གོ་བ་དེ་ཤེས་རྒྱུད་ལ། སྒོ་ནས་ག་ས་འགྲེལ་བཤད་མ་བརྒྱབ་ན་ཨ་ནི་དེ་ལྟ་བུ་རེད་ཟེར། དེ་རེད། ད་ལྟ་གི་ནོར་བཞག་པ་ཡ་དེ་རེད། མཐའ་སྒྲུབ་དང་ཚུལ་བཞིའི་སྒོ་ནས་ག་ས་དེ། མཐའ་སྒྲུབ་དང་ཚུལ་བཞི་གི་ལྟ་སྐོར་གྱི་གཅིག་གི་ག་ས་ ཨ་ནི་ཡ་དེ་མཐའ་སྒྲུབ་དང་ཚུལ་བཞིའི་སྒོ་ནས་ག་ས་དེ་རྒྱུད་དོན་རྟོགས་ཐུབ་རེད་ད། མཐའ་སྒྲུབ་དང་ཚུལ་བཞིའི་སྒོ་ནས་ད་རྟོགས་ཐུབ་ད། རྟོགས་ཐུབ་རེད། ད་རེད། མཐའ་ཨ་ནི་རྒྱན་བདུན་དགོས་མ་རེད་བ་དེ་ནི། རྒྱན་བདུན་དགོས་མ་རེད་བ་ད། རྒྱན་བདུན་དགོས་མ་རེད་ལབ་ཡོད་མ་རེད། དེ་ཇི་ལྟར་དགོས་ཀྱི་རེད་ད། དེ་རྒྱུད་རང་རང་གི་ཨ་ནི་ད་མཐའ་སྒྲུབ་དང་ཚུལ་བཞི། ད་དེའི་ག་ས་དེ་དུས་ཐོག་ཤེས་དོན་ཇི་ལྟར་རྙེད་པ་དེ་ཉིད་ཀྱི་དེའི་ནང་། གཞོམ་མེད་ཀྱི་ཤེས་པ་གི་གཞོམ་མེད་ཀྱི་བློ་དེ་གི་ཡ་ཟེར་ཡ་རྫས་རྒྱུད་ཅིག་ཡོད་པའི་ཕྱིར་རིགས་འདྲའི་སྔ་མ་ཞིག་འོ་དེ་འདྲ་བའི་རིགས་འདྲའི་སྔ་མ་རྫས་རྒྱུད་ག་བ་ནས་ཡོད། དེ་སྔ་མ་རེད། དེ་ཡི་རིམ་པ་བཞི་ལས་གོ་ཟེར་རེད། དེ་མ་དག་གི་སྒྱུ་མའི་སྐུ་དེ་གི་ཡ་ཟེར་ཡ་རྫས་རྒྱུད་དེ་ཡིན་པ་དང་། འོ་ལགས་སོ། ཡ་རྒྱུད་སྡེ་འོག་མ་སོགས་ལ། ཡ་དེ་ནས་མ་བསྟན་པའི་ཚུལ་མེད་པ་ཡིན། རྒྱུད་སྡེ་འོག་མ་ལ་ར་རྒྱུད་སྡེ་མ། རྒྱུད་སྡེ་འོག་མ་དང་ཕར་ཕྱིན་ཐེག་པ་གཉིས་ཀ་ལ་ར། ད་རྒྱུད་སྡེ་འོག་མ་དང་ཕར་ཕྱིན་ཐེག་པ་སོགས་ལ། འོ་ལགས་སོ། དེ་ན་གཞི་ལམ་སྐུ་གསུམ་ཆོས་པའི་སྐབས་སུ་ཡ་གཞི་ལམ་གཉིས་ཀ་ཡ། འོ་ལགས་སོ། རྒྱུད་སྡེ་འོག་མ་སོགས་ལ་ཡ་དེ་ནས་མ་བསྟན་པའི་ཚུལ་མེད་པ་ཡིན་པ་དང་། ན། ཨ་ནི། ཕྲ་བ་གཉུག་མའི་ལུས་དང་། བར་དོའི་ལུས་ཀྱི་ལུས་ཅན། ཡ། དེ་འདྲ་གི་ཡ་བར་དོའི་ལུས་ཀྱི་ལུས་ཅན་ཆོས་ཅན། འོ་ལགས་སོ། རྒྱུད་སྡེ་འོག་མ་སོགས་ལ། འོ་ལགས་སོ། དེ་ནས་མ་བསྟན་པའི་ཚུལ་མེད་པ་ཡིན་པ་དང་། དེ་ཀོ་ཟེར་ཡོད་པ་ཡིན། བས་ན། འོ་ལགས་སོ། ཕར་ཕྱིན་ཐེག་པ་བ་ལ། ཕར་ཕྱིན་ཐེག་པ་བ་དང་། ཡ་རྒྱུད་སྡེ་འོག་མ་སོགས་ལ། འོ་ལགས་སོ། དེ་ནས་ཡ་བར་དོའི་ལུས་ཀྱི་ལུས་ཅན། ཡ་དེ་མ་སྦས་ཐལ། མ་སྦས་པ་ཐལ་ཡིན། མ་ཁྱོད་ཀྱིས་ད་སྦས་ལ་ཟེར་ད་རྒྱུད་སྡེ་འོག་མ་དང་། ཕར་ཕྱིན་ཐེག་པ་ལ་བརྟེན་ནས་མ་བསྟན་པའི་ཚུལ་སྦས་ཟེར་ད་སྦས་ར་ད་ཁྱོད་ཀྱིས་ད་ལྟ་ཁྱོད་ཀྱི་གཞུང་ཁོ་རང་ད་ལྟ་སྦས་སྦས་འདི་ལ་རྒྱུད་སྡེ་འོག་མ་དང་བརྟེན་ནས་མ་བསྟན་པའི་ཚུལ་སྦས་པས་ཟེར་ད་ཁྱོད་སྦས་ཟེར། ད་སྦས་ན་ཟེར་ན་དེ་ནས་ཕར་ཕྱིན་ཐེག་པ་བ་དང་རྒྱུད་སྡེ་འོག་མ་སོགས་ལ། འོ་ལགས་སོ། དེ་འདྲ་གི་བར་དོའི་ལུས་ཀྱི་ལུས་ཅན་དེས། འོ་ལགས་སོ། དེ་མ་སྦས་ཨ། མེད། ཡོད་མ་རེད། འོ་ལགས་སོ། ཕར་ཕྱིན་ཐེག་པ་བ་ལ། རྒྱུད་སྡེ་འོག་མ་སོགས་ལ་ནི་དེ་ནས་ཀྱི་བར་དོའི་ལུས་ཀྱི་ལུས་མེད་ཐལ། བར་དོའི་ལུས་ཀྱི་ཡོད། ཡོད། བར་དོའི་ལུས་ཀྱི་ལུས་ཡོད། ཡོད་རེད། དེ་ནི་མ་སྦས། དེ་ནས་ཀྱི་བར་དོ་བ་དེས། འོ་ལགས་སོ། ཨ་ནི་ཕར་ཕྱིན་ཐེག་པ་ལ་ཡ་མ་སྦས་ཐལ། ཕར་ཕྱིན་ཐེག་པ་མ་སྦས་པ་ཐལ། ཅི་ཕྱིར། ཁྱེད་ཡོད་པའི་ཕྱིར། མ་བསྟན་པའི་ཚུལ་དུ་འགྲོ་བ་རེད། མ་བསྟན་པའི་ཚུལ་དུ་འགྲོ་བ་རེད། ཅི་ཕྱིར། མ་བསྟན་པའི་ཚུལ་སྦས་པ་དེ་སྦས་པ་མ་ཡིན་པར་ཐལ། སྦས་པ་ཡིན་པ་ཅི་ཕྱིར། སྦས་པ་ཡིན་པར་ཐལ། ཚར། དཔེར་ན་ཨ་ནི་ཕར་ཕྱིན་ཐེག་པ་ལ་ཡོ་དེ་ནི་གི་ཡ་བར་དོ་ལུས་ཀྱི་ལུས་ཡོད་དམ་མེད། གསང་བ་ཟེར་ན་ད་ལུས་ངག་གི་གསང་ནོ། ཨོཾ་ཨ་བྷི་ནི་ཞི་བ་ནི་ད་ག་ཟེར་བ་འཇམ། ཨོཾ་ཞི་བ་ནི་ད་ག་ཟེར་ན་མ་དག་པའི་ཀུན་རྫོབ་དེ་སྦྱང་བ་དེ། དེ་དང་། མ་བྱེད། གལ་ཡང་ན་གནས་ཚུལ་རྣམ་འགྱུར་གྱི་ངོ་བོ་གནས་པ། ཨ་ནི། བར་དོ་གསོ་སྦྱོང་མཚན་ཉིད་ཁྱབ་པར་ཐལ་ན། ཁྱབ་སོང་ན་ཡ། ཡ། ཞི་གནས་ཆོས་ཅན་ཡ། རབ་བྱུང་གསོ་སྦྱོང་མཚན་ཉིད་ཡིན་པར་ཐལ་ཟེར་ན། ཞི་གནས། ཞི་གནས་དེ་ཞི་གནས་དེ། རབ་ཏུ་བྱུང་བ་ཡ། རབ་ཏུ་བྱུང་བ་ཡ། རབ་ཏུ་བྱུང་བའི་བསླབ་པ་ཡིན་པའི་ཕྱིར། རབ་ཏུ་བྱུང་བའི་བསླབ་པ་སྦྱོང་བ་ཆེད་དུ་ཐབས་ལྔ་ཞིག་ག་ཡེ་དང་ཡེ་ཚུལ་གྱི་རྣམ་འགྱུར་ངོ་བོ་གནས་པ། འདི་ཡིན་ན་ཟེར་རོ། འདི་ཡིན་ན་ཡང་ཞི་གནས་ཆོས་ཅན་རབ་བྱུང་གསོ་སྦྱོང་ཡིན་པར་ཐལ། འདི་མཚན་ཉིད་གཉིས་པ། དོན་གྱི་གཉིས་པ། དོན་གྱི་གཉིས་པ། ད་དོན་གྱི་གཉིས་པ་ག་རེ་ལབ་ན། དོན་གྱི་གཉིས་པ་ཟེར་ན་ད། ད་ང་ལོ་40་བར་དུ་དགེ་སློང་སྡོམ་པ་སྲུང་ཡིན། དེ་རྗེས་སྲུང་མེད་སྡོམ་པ་ཤོར་ཡོད་ན། དགེ་སློང་སྡོམ་པ་ཐོབ་མ་རེད་ལབ་པ། ཞེས་དང་། བ་དང་དགེ་འདུན་ནི་དེ་བཞིན་ཆོག་ཁྱིམ་སྲུང་དེ་ན་བཀའ་སློབ་མི་སྟེར་བར་མཛད་དོ། ཞེས་ན་བཀའ་སློབ་མི་སྟེར་བར་ར། ད་ཨ་ཟེར་ཡང་ད་ཚང་མ་ལམ་མོ་ཞིག་ར། ཕམ་པའི་མཚན་ཉིད་གང་ཞིག་ཕམ་པའི་མཚན་ཉིད། ཕམ་པའི་མཚན་ཉིད། བསྙེན་རྫོགས་ཀྱི་སྡོམ་པ་དང་འགལ་བས། དངོས་གཞིའི་ལས་ཡོངས་སུ་རྫོགས་པའི་ལྟུང་བ་གང་ཞིག་མཉམ་པ་ཉིད་དོ་ཇི་ར། ཨ་ནི། འདི་ཡོད་ན་དངོས་པོ་དེ་ལྟ་བུ་གཞན་ལ་ཨ་ནི་སྦྱོར་བ་གཉིས་འདུག་བ་ཅེ། འདི་བཤགས་པ་འདི། འདི་བཤགས་པ་ལ་ནི། འདི་བཤགས་པ་ལ་ནི། འདི་དུ་ནའོ་ཅེ། ཨ་ནི། ལྟུང་བ་འདི་ཡོད་ན་ཡོ་བྱད། ཨ་ནི་ཡོ་བྱད་ཙམ་བདག་གིས་སྤྱད་པ་སྤོང་བ་ཉིད་དོ་ལ་ར། རྗེས་སུ་བདག་གིས་སྤྱད་པ་ཉིད་སྤོང་བའོ། ད་ནི་བ་ད་དུས་དང་འབྲེལ་བའི་ཐུན་མོང་བ་ཅིག་ཡ་དེ་གང་འཁྲུལ་ན། འདི་ལ་ཁ་ས་འོ་ཡར་ཁས་མ་ལེན་པའི་ཉེས་པ་ཁྱེར་ཏེ་ཡར་ཁས་མ་ལེན་པའི་ཡར་ཁས་མ་ལེན་པའི་ཉེས་པ་ཁྱེར་བ། ཡར་ཁས་མ་ལེན་པའི་ཉེས་པ་ཁྱེར་ཏེ། ཨ་ནི་རྒྱུའི་དགོས་པ་དེ། རྒྱུའི་དགོས་པ་དེ་ལ་དྲུག་ནང་ཡོད་རེད་ད། རྒྱུའི་དགོས་པ་དེ་དྲུག་ཡོད་ཨ། ཡོད་རེད་ད་དེ་ཡ། ཡ་ད་དྲུག་མེད་པ་ད་ནི་དྲུག་པོ་དེ་རེད་ཅེས་ཞིག་མེད་པའི་ཕྱིར། དྲུག་པོ་དེ། ག་དུས་ད་གནོད་པ་དེ་ག་དུས་བྱུང་ཟེར་ན་དེ་ག་ཡ་ཞིག་ཚོགས་དགོས་ར། ཨ་ནི་ཁོ་དམིགས་བསལ་གྱི་ད་དེ་ཚེས་པ་14་དང་15་འདྲ་པོ་དེ་འདྲ་དམིགས་བསལ་གྱི་དགོས་མ་རེད། འོ་ད་གསོ་སྦྱོང་14་པ་དང་གསོ་སྦྱོང་15་པ་ནང་དུ། གསོ་སྦྱོང་14་པ་དང་15་པ་དེ་ནི་ག་འདྲ་ག་འདྲ་བྱས་ནས་14་པ་ཟེར་བ་ནི། ཨ་ནི་ཁས་བླངས་པ་ནི་བ་ནི་ཡོད་མོད་ཀྱང་ཟེར་བ་དེ་ཅི་བྱེད། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ། ཨ་ནི་གཞན་དུ་ཡོད་པར་འཛིན་པ་ནི་གྲུབ་མཐས་འཕངས་མོད་ཀྱང་མེད་དོ་ཟེར་བ། དེ་ནི་ཆགས་པ་ཡོད་དམ་མེད། ཆགས་པ་ཡོད་དེ་རེད། ཆགས་པ་ཡོད་སོང་མ་ཡིན་པ་ད་ལྟ་དེ་ག་ལ་འོ་ད། བདག་མེད་སྒྲུབ་པའི་རིགས་པ་དེ་ལ་ཨ་ནི་ག་རེ་ཨ་ལེ་ལེ་ལེ་ཡོད་ར། བདག་མེད་སྒྲུབ་པའི། འདི་གཞན་སྡེས་བཏགས་པའི་ཕུང་པོ་ལས་ངོ་བོ་ཐ་དད་པ་བདག་ཏུ་འདོད་པ་དགག་པ། གཞན་སྡེ། གཞན་སྡེས་བཏགས་པའི་ཕུང་པོ་ལས་ངོ་བོ་ཐ་དད་པ་བདག་ཏུ་འདོད་པ་དགག་པ། ཨ་ལེ་ཨོ། ད་འདི་ལ་ཨ་ནི་རང་སྡེས་བཏགས་པའི་ཕུང་པོ་ཉིད་བདག་ཏུ་འདོད་པ་དགག་པ་དང་ཨ་ནི་ས་བཅད་བཞི་ཡོད། ད་འདི་ཟེར་བ་མ་ཡིན་པར་ཐལ་ཟེར་མོ་འདི་རོ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དབང་དུ་བྱས་པའོ་ཟེར་བ་མ་ཡིན་པར་ཐལ། ད་འདིའི་ཚིག་རྐང་མ་དེ་ངོས་བཟུང་ན། དོན་དམ་གྱི་ཁྱད་པར་སྦྱར་བ་དེ་ལ་ད་གསལ་པོ་དྲན་མི་འདུག་ད་ལྟ་དོན་དམ་གྱི་ཁྱད་པར་སྦྱར་བ་དེ་ལ། ད་འདི་ར་དེ་ལྟར་བདག་ཡོད་པ་དང་ཟེར་བ། དེ་ལྟར་བདག་ཡོད་པ་དང་ངར་འཛིན་གྱི་ཡུལ་ཡིན་པ་བཀག་པ་ནི་ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དབང་དུ་བྱས་པའོ་ཟེར་བ་ཡིན་པས། ག་འདྲས། དེ་ལྟར་བདག་ཡོད་པ་དང་ཟེར་བ། དེ་ལྟར་བདག་ཡོད་པ་དང་། ངར་འཛིན་གྱི་ཡུལ་ཡིན་པ་བཀག་པ་ནི། ངར་འཛིན་གྱི་ཡུལ་ཡིན་པ། བཀག་པ་ནི། བཀག་པ་ནི་ཟེར་བ། ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དབང་དུ་བྱས་པ་རོ། ད་དེ་ལྟར་བདག་ཡོད་པ་དང་ངར་འཛིན་གྱི་ཡུལ་ཡིན་པ་བཀག་པ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དབང་དུ་བྱས་ཟེར་བ་མ་ཡིན་པར་ཐལ། ཡང་དེ་ལྟར་བདག་ཡོད་པ་དེ་ལྟར་བདག་ཡོད་པ་དང་ངར་འཛིན་གྱི་ཡུལ་ཡིན་པ་བཀག་པའི་རྩ་བ་དེ་བཞག་ཡོད་པས། རྩ་བ་དེ། རྩ་བ་དེ་ག་རེ། འོ་དེ་ག་རེ། ད་འདི་ར་མོ་གཤམ་བུ་ལྟར་སྐྱེ་བ་དང་བྲལ་ཕྱིར། མོ་གཤམ་བུ་ལྟར་སྐྱེ་བ་དང་བྲལ་ཕྱིར། དེ་ལྟར་གྱུར་པའི་བདག་ནི་ཡོད་མིན་ཞིང་། བདག་ནི་ཡོད་མིན་ཞིང་། ཨ་ནི། དེ་ནི་ངར་འཛིན་དེ་ནི་མི་རིགས་ཤིང་། ད་མོ་གཤམ་བུ་ལྟར་སྐྱེ་བ་དང་བྲལ་ཕྱིར། དེ་ལྟར་གྱུར་པའི་བདག་ནི་ཡོད་མིན་ཞིང་། དེ་ཁོ་ན་ཉིད་དུ། དེ་མེད་པར་མཐོང་བ་ཙམ་ལ་གང་ཟག་གི་བདག་མེད་རྟོགས་ཚུལ་མེད་པའི་ཕྱིར། གང་ཟག་གི་བདག་མེད་རྟོགས་ཚུལ་མེད་པའི་ཕྱིར། མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་དེ་ཁོ་ན་ཉིད་དུ་མེད་པར་མཐོང་བ་ཙམ་ལ། མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་དེ་ཁོ་ན་ཉིད་དུ་མེད་པར་མཐོང་ན་གང་ཟག་བདག་མེད་རྟོགས་དགོས་པར་ཐལ། གང་ཟག་གི་བདག་མེད་རྟོགས་དགོས་པ་དེ་དགོས་མ་རེད། འོ་ཟེར་ན་མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་ཆོས་ཅན། དེ་ཁོ་ན་ཉིད་དུ་མེད་དེ། སྐྱེ་བ་དང་བྲལ་ཞིང་མི་སྐྱེ་བའི་ཕྱིར། དེ་འདྲ་བའི་རྟགས་དེ་ཆོས་ཅན། ཡ་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། གང་ཟག་བདག་མེད་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ད་དེ་ཡ་རེད་དེ། བདག་མེད་ད་ལྟ་གཞི་ནས་འགྲོ་རྒྱུ་རེད་ད། མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་ཆོས་ཅན་ཟེར་བ་དེ་ཁོ་ན་ཉིད་དུ་མེད་དེ། སྐྱེ་བ་དང་བྲལ་ཞིང་མི་སྐྱེ་བའི་ཕྱིར་ཟེར། དེ་འདྲ་བའི་རྟགས་དེ་ཆོས་ཅན། ཡ་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། འདི་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་རེད། རེད་བ། དེ་གང་ཟག་བདག་མེད་སྒྲུབ་པའི་རིགས་པ་ཡིན། ད་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་ཙམ་མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་དེ་ཁོ་ན་ཉིད་དུ་མེད་པར་མཐོང་བ་ཙམ་པ་ལ་ཟེར་བ། མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་དེ་ཁོ་ན་ཉིད་དུ་མེད་པར་མཐོང་བ་ཙམ་པ་ལ་གང་ཟག་གི་བདག་མེད་རྟོགས་པ་ཡིན་པར་ཐལ། མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་དེ་ཁོ་ན་ཉིད་དུ་མེད་པར་མཐོང་ན་གང་ཟག་གི་བདག་མེད་རྟོགས་པར་ཐལ། དེ་ཁོ་ན་ཉིད་མེད་པར་རྟོགས་ན་ཟེར་བ། ཨ་ནི་བདག་མེད་རྟོགས་པར་ཐལ་ཟེར་བ། རྟོགས་པའི་དོན་ནི། རྟོགས་པའི་རྟོགས་པ་ལ་སྦྱར། རྟོགས་མཁན་ཞིག་མྱོང་བྱེད་ཀྱི་ཤེས་པ་ལ་སྦྱར། དཔེར་ན་སྔོ་འཛིན་མངོན་སུམ་ཡོད་ར། སྔོ་འཛིན་མངོན་སུམ་དེ་དུས་ཕྱིས་སུ་དྲན་པ་སྐྱེས་པའི་རྒྱུ་མཚན་དེ་ག་རེ་ལབ་ན། སྔོ་འཛིན་མངོན་སུམ་སྔར་སྔོན་པོ་འཛིན་པའི་སྐབས་སུ་ཨ་ནི་ཁོས་སྔོ་འཛིན་མངོན་སུམ་རྟོགས་མཁན་གྱི་ཤེས་པ་ཅིག་ཡོད་རེད། ད་ནི་འདི་ར། ད་དཔེར་ན་བུམ་འཛིན་མིག་ཤེས་ཀྱིས་བུམ་པ་རྟོགས་པ་དེ་བུམ་འཛིན་མིག་ཤེས་ཀྱིས་བུམ་པ་རྟོགས་ར། ད་དུས་ཕྱིས་སུ་བུམ་པ་དྲན་པའི་སྐབས་སུ་སྔར་བུམ་འཛིན་བུམ་པ་རྟོགས་པ་དེ་ཙམ་པ་ལ་བུམ་པ་དྲན་པའི་དྲན་ཤེས་ཤིག་སྐྱེ་འོང་བ་ར། དེ་ནང་བཞིན་གྱི་བུམ་པ་དྲན་པའི་དྲན་ཤེས་སྐྱེས་པ་ཙམ་མ་ཟད་ཨ་ནི་ངས་བུམ་པ་རྟོགས་སོང་སྙམ་པའི་དྲན་ཤེས་ཤིག་ཡང་སྐྱེ་གི་འདུག་ལབ་ར། དེ་སོང་དེ་དྲན་སྟངས་དེ་ག་རེ་ལབ་ན། སྔོ་འཛིན་མངོན་སུམ་དེ་རྟོགས་མཁན་དེའི་ཤེས་པ་ཅིག་ཡང་བཞག་དགོས་འདུག་ལབ་ར། དཔེར་ན་སྔོ་འཛིན་མངོན་སུམ་ཡོད་ར། ད་དུས་ཕྱིས་སུ་སྔོན་པོ་དྲན་པ་མ་ཟད་སྔོན་པོ་འཛིན་པའི་ད་ཤེས་པ་དེ་ཡང་དྲན་གྱི་འདུག་ངས་སྔོན་པོ་འཛིན་སོང་སྙམ་པའི་དྲན་ཤེས་ཅིག་ཡང་སྐྱེ་གི་འདུག་ལབ་པ་དང་། དུས་ཕྱིས་དྲན་པ་དེ། དུས་ཕྱིས་སུ་དྲན་པ་དེ་འདྲ་ཅིག་ཡང་སྐྱེ་གི་འདུག་ལབ་པ་དང་། ད་བུམ་འཛིན་མིག་ཤེས་ཀྱིས་བུམ་པ་རྟོགས་པ་ཙམ་ལ་དུས་ཕྱིས་སུ་བུམ་པ་དྲན་པའི་དྲན་ཤེས་སྐྱེ་ཡ་ཡོད་ར། དེ་མ་རེད། ད་དེ་ད་ལྟ་ཁྱོད་སུ་ཡིས་དེ་བཞག་པ་ད་སེམས་ཙམ་པས་བཞག་པ་རེད། ཡང་ན་ཡང་དེ་ལས་སེམས་ཙམ་པས་བཞག་པ་རེད། ད་དངོས་ད་ཅི་བ་ག་འདྲ་ཞིག་རེད་ད་དེ། ཧ་ལ་སོ་ང་མ་ཡིན་ལ་ད་ཟེར་བ། ད་དེ་ཨོ་དེ་གང་འགྲོ་རེད་ན། ར། དེ་འགྲོ་འགྲོ་དང་འགྲོ་ར། གང་འགྲོ་རེད་ད། ད་དེ་ཚིག་གཅིག་དེ། དེ་ཚིག་གཅིག་དེ། དེ་ཚིག་གཅིག་དེ་དེ་ལ་ཡིན་པ་དང་ཡོད་མ་འགྲིག་པ་འགྲོ་རེད། ཡོད་མ་འགྲིག་པ་ཡིན་ཚིག་དེ། དེ་མ་རེད་ཟེར། ད་གལ་ཏེ་བདེན་པ་གཉིས་མ་རེད། ད་བདེན་པ་གཉིས་ཤེས་ཀྱི་ར། བདེན་པ་གཉིས་ཤེས་པ་མ་རེད་ད་ལྟ་དེ། མ་རེད་དེ། བདེན་གཉིས་སོ་སོ་ཁྱེད་རྣམས་ལ་ངོ་བདེན་གཉིས་སོ་སོའི་ངོ་བོ་ཤེས་པ་ག་དུ་མ་རེད། བདེན་གཉིས་སོ་སོ་གི་ཆོས་ག་ས་བདེན་གཉིས། བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་ཉིད། ཉིད་ནི་ཡོད་པར་བརྗོད་པ་གང་ལ་བྱ་བ། ཨོ་དེ་འཕྲོ་ར། རེད་རེད་རེད། ད་རེད། ད་དེ་ཡ་དེ་ལ་ཡ་ག་ཚོད་ལ་ན། བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་ཉིད་ཡོད་པ་དེ་མ་དེ་ལ་དེ་མ་ས་སྐྱ་རོགས་པ་གཉིས་མ་རེད། གཉིས་མ་རེད། གཉིས་རེད་སོང་རེད། གཉིས་རེད་སོང་། ཧ་གོ་མ་སོང་ད། ངས་ཁྱོད་ཀྱིས་ལ་ད། གཉིས་པ་འདོད་ལ་ཡ། འདོད་ལ་ཡ། གཉིས་ལ་མེད་ད། གཉིས་ལ་མེད་ད། གཉིས་ལ་མེད་ད་ཅི་ཅི།